འོ་ལགས་སོ། བཙུན་མ་རྣམ་འགྲེལ་གྱི་པུ་ཏྲ་ཚོམས་འདིར་བཞུགས་པ་ད་དྲ་གྲོགས་ཡོངས་ལ་དེ་གི་ཁམས་བཟང་ཁམས་བཟང་ཞུ་གི་ཡོད། དེ་གི་ཁ་རྩང་དགོང་མོ་ཚོགས་གཙོ་རྣལ་འབྱོར་པ་ཁོང་ཚང་གི་ངའི་སྐད་འཕྲིན་ནས་ཡོང་བའི་ཚོགས་པ་འདིའི་ནང་ང་ཡ། ད་ཚད་མ་རྣམ་འགྲེལ་གྱི་གཞན་སེལ་གྱི་སྐོར་ནས་དེ་གི་ད་དོགས་སློང་བགྱིས་ན་འདྲ། དེ་གི་རང་གི་ཅི་ཤེས་རེ་བཤད་རོགས་ཀྱི་རེ་བ་ཞིག་ཡོད་ཁུལ་དུ་ཡིན་འདུག་ཁོང་གི་རེ་བ་ལྟར་དུ་རང་གི་ཅི་ཤེས་སུ་གཞན་སེལ་གྱི་སྐོར་ནས་མདོར་བསྡུས་རེ་ཞུ་རྒྱུ་ཡིན། དེ་ཞུ་ཆོག་པའི་གནང་བ་ཡོད་པར་ཞུ་ཟེར། ད་དེ་གི་གཞན་སེལ་གྱི་སྐོར་འདི་ཡིན་ན་སྤྱིར་བཏང་གི་ཚད་མ་རྣམ་འགྲེལ་འདི་ལེའུ་བཞིའི་བདག་ཉིད་ཅན་ཟིག་ཡིན་པའི་ནང་ནས། ད་ལེའུ་དང་པོ་རང་དོན་རྗེས་དཔག་གི་རྣམ་གཞག་དེའི་ནང་ནས་ཀྱང་དེ་གི་ད་རང་བཞིན་གྱི་རྟགས་ཡང་དག་རང་བཞིན་གཅིག་པ་ལ་རྟགས་དང་རྟགས་ཅན་གྱི་རྣམ་གཞག་ཟིག་རང་ལུགས་ཀྱིས་བཤད་བཏང་འདུག་ད་ཕྱི་རོལ་པའི་དེ་གི་རང་བཞིན་གཅིག་པ་ལ་རྟགས་དང་རྟགས་ཅན་གྱི་རྣམ་གཞག་མི་རུང་གི་སྙམ་པའི་དོགས་པ་བགྱིས་ན་འདྲ། དེ་འདྲའི་ཟིག་བྱུང་བ་དེ་ལ་ལན་གྱི་ཚུལ་དུ་དེ་གི་བྱུང་བཞག་པ་ཟིག་རེད། གཞན་སེལ་གྱི་རྣམ་གཞག་འཕྲོས་ཚུལ་བྱས་ན། དེ་གི་ད་དོགས་པ་ག་འདྲ་ཡོང་ནི་རེད་ཟེར་ན། ཕྱི་རོལ་པའི་དེ་གི་རྟོག་པ་ལ་སྣང་ཚུལ་དེ་དེ་གི་ཡུལ་གྱི་གནས་ཚུལ་རང་ཡིན་པར་ཤེས་ཏེ། རྟོག་པ་ངོ་བོ་ཉིད་ཀྱིས་འཁྲུལ་ཚུལ་མ་ཤེས་པ་ཟེར་ན་འདྲ། རྟོག་པས་བཏགས་ཙམ་གྱི་རྣམ་གཞག་འཇོག་མ་ཤེས་པའི་དབང་གིས་དེ་གི་ད་བྱས་པ་དང་དེ་གི་མི་རྟག་པ་དང་རང་བཞིན་གཅིག་པའི་བྱས་པ་ལྟ་བུ་རྟགས་སུ་བཀོད་བཏང་དུས། རང་བཞིན་གཅིག་ན་གཅིག་ཡིན་པའི་དེ་གི་དམ་བཅའི་ཕྱོགས་གཅིག་རྟགས་སུ་བཀོད་པ་ལྟར་ཡི་དེ་གི་སྐྱོན་ཡོད་གི་སྙམ་པ་དང་། དེ་ནས་ཡང་ཐ་དད་ཡིན་སོང་ན་རང་བཞིན་སམ་དེ་གི་ངོ་བོ་གང་དེ་གི་ཐ་དད་ཡིན་པའི་གཏན་ནས་ཐ་དད་འབྲེལ་མེད་དོན་གཞན་དུ་གྱུར་སོང་ན། ཁྱབ་པ་འགལ་བའི་དེ་གི་སྐྱོན་དུ་འགྱུར་གི་བསམ་པའི་ཕྱི་རོལ་པ་ལ་དོགས་པ་དེ་འདྲའི་ཞིག་སྐྱེས་པ་དེ་ལ། དེ་གི་དོགས་པ་དེའི་ལན་དུ། དེ་གི་གཞན་སེལ་གྱི་རྣམ་གཞག་འདི་བྱུང་བ་རེད་ཟེར། དེ་གི་གཞན་སེལ་གྱི་རྣམ་གཞག་ཚད་མ་རྣམ་འགྲེལ་ལས་བྱུང་ཚུལ་བྱས་ན། ད་དེའི་ལན་ལ་དེ་གི་གཞན་སེལ་ཟེར་ན་དེ་གི་སྤྱིར་གཞན་སེལ་ཟེར་ན་འདྲ། སྤྱི་མཚན་ཟེར་ན། རྟོག་པའི་སྣང་ཡུལ་ཟེར་ན། སྒྲ་དོན་ཟེར་ན། དེ་གི་འདྲེས་པ་དེ་དག་ཐམས་ཅད་དོན་གཅིག་འདྲ་པོ་རེད། རྟོག་པའི་སྣང་ཚུལ་དང་། གཞན་སེལ་དེ་དག་ཡང་དག་པ་སོགས་འཇོག་ཤེས་སོང་ན། ངོ་བོ་གཅིག་ལ་ལྡོག་པ་ཐ་དད། དེ་གི་རང་བཞིན་གཅིག་ལ་རྟགས་དང་རྟགས་ཅན་གྱི་རྣམ་གཞག་འདི་འཇོག་ཐུབ་གི་ཟེར་གྱི་དེ་རེད། ད་ལྟ་ཡིན་ན་རྟོག་པ་ལ་སྣང་ཚུལ་ག་འདྲ་ཞིག་ཡོད་གི་ཟེར་ན། རྟོག་པ་ལ་སྣང་ཚུལ་ལ་སྤྱིར་བཏང་གི་ཆོས་ཀྱི་ས་བོན་གྱིས་དེ་གི་རང་མཚན་གཅིག་དང་ཐ་དད་ལ། སེར་པོ་འཛིན་སྟངས་མི་བཞི་སྲིད་ཅེས་གསུངས་པ་བཞིན། གཅིག་ལ་གཅིག་ཏུ་འཛིན་པ། གཅིག་ལ་ཐ་དད་དུ་འཛིན་པ། ཐ་དད་གཅིག་ཏུ་འཛིན་པ། ཐ་དད་ལ་ཐ་དད་དུ་འཛིན་པ་གི་འཛིན་སྟངས་བཞི་ཡོད་ནི་ནང་ནས། ད་སྐབས་འདིར་གཞན་སེལ་གྱི་རྣམ་གཞག་ལ་མཁོ་བ་དེ་ཐ་དད་གཅིག་ཏུ་འཛིན་པའི་འཛིན་ཚུལ་དེ་རེད། ད་ཐ་དད་གཅིག་ཏུ་འཛིན་པའི་འཛིན་ཚུལ་འདི་དག་དེ་གི་རྒྱལ་ཚབ་རིན་པོ་ཆེ་ཐར་ལམ་གསལ་བྱེད་ཀྱི་ནང་ན་ཁོང་རང་གི་ཚིག་གི་གོ་བཅུད་ཡོད་སྟངས་ལྟར་དུ་ཡིན་ན་རང་དེ་གི། རྗེས་སུ་འགྲོ་བ་རྣམས་ཆུ་དང་འོ་མ་ལྟར་སྣང་ཚུལ་ཞེས་གསུངས་གོ་ནོ་དེ་དང་གཉིས་ཀ་ཕལ་ཆེར་གནད་གཅིག་པ་འདྲ་བོ་རེད་བསམ་གི་ཡོད། དེ་འདུག་དེའི་སྐོར་ནས་དེ་གི་རྟོག་པ་ལ་ཡི་སྣང་ཚུལ་དུ་མདོར་བསྡུས་ཟེར་གྱི་ཡིན། ད་ཐ་དད་དུ་དངོས་པོ་རྣམས་ལ་བརྟེན་ཏེ་རྟོག་པ་ལ་དེ་གཅིག་ལྟ་བུ་ག་རེ་བྱས་ནས་སྣང་གི་ཡོད་ནི་རེད་ཟེར་ན། དེ་གི་སྐྱེ་བོ་བཞི་ལྟ་བུ་ཟིག་ཏུ་མདུན་དུ་མར་ར་བང་བསྒྲིགས་ནས་བསྡད་ཡོད་པ་ཡིན་ན། དངོས་པོ་ཁུར་གི་གནས་ཚུལ་གྱི་སྟེང་དུ། ད་གང་ཕྱིར་དངོས་ཀུན་རང་བཞིན་གྱིས། རང་རང་ངོ་བོ་ལ་གནས་ཕྱིར་གསུངས་པ་ནང་བཞིན། ནང་ཕན་ཚུན་འབྲེལ་མེད་དོན་གཞན་ཟེར་ན་འདྲ། རང་རང་སོ་སོའི་ཐུན་མོང་མ་ཡིན་པའི་ངོ་བོ་རེ་བཟུང་ཡོད་པ་མ་གཏོགས། འདྲ་ཆོས་གམ་དེ་གི་ཐུན་མོང་གི་ཆོས་རྡོག་རྡོག་པ་ཟིག་དངོས་པོའི་དོན་སྟེང་ན་མེད་པ་དེ་རེད། ད་ཡིན་ན་གང་ལྟར་ནི་རྟོག་པས་དེ་ལ་སྡེ་ཚན་དང་རིགས་བཀར་ཏེ། དེ་ནས་སྐྱེ་བོ་བཅུ་ཡོད་ཀྱི་ན་དེའི་ནང་ན་དེ་གི་གཅིག་འགའ་ཞིག་ལ་ཕོ་བོ་ཞིག་སྡེ་ཚན་གཅིག་བཀར། འགའ་ཞིག་ལྔ་ཙམ་ལ་གཅིག་ཕོ་ཡི་མཚན་མ་དང་ལྡན་པའི་ཆ་དེ་ནས་ཕོ་ཞེས་ནས་གཅིག་བཀར། རྟོག་པའི་ངོ་ར་ཡང་དེ་གི་རྡོག་རྡོག་མ། ཕོ་ཡི་མཚན་མ་དང་ལྡན་པའི་སྐྱེ་བོ་མཐའ་དག་གི་སྟེང་དུ་གཞིག་བྱེད་ཀྱི་ཕོ་ལྟ་བུ། ད་ཕོ་ཡི་མཚན་མ་དང་ལྡན་པའི་སྐྱེ་བོ་མཐའ་དག་གི་སྟེང་དུ་ཁྱབ་བྱེད་གམ། ཕོ་ཡི་མཚན་མ་དང་ལྡན་པའི་སྐྱེ་བོ་མཐའ་དག་གི་སྟེང་དུ་བཞུགས་ཡོད་པའི་ཕོ་ལྟ་བུར་ཞིག་རྟོག་པ་ལ་སྣང་བའི་དེ་གི། ད་རྟོག་པ་ལ་སྣང་བའི་སྣང་ཆ་ཕྱི་རོལ་གྱི་ཡུལ་དུ་སྒྲོ་བཏགས་པ་དེ་ལ་དེ་གི་གཞན་སེལ་ཟེར་གྱི་རེད། དེ་གི་རིགས་ཟེར་ན་འདྲ་དེ་རེད་ཟེར། དེ་གི་དེ་ལ་གཞན་སེལ་ཅི་ག་ཟེར་ནི་རེད་ཟེར་ན། ད་གཞན་སེལ་ཟེར་དགོས་པ་དེ་གང་དུ་རྟོག་པའི་ངོར་ལ་རང་གི་ངོ་བོ་ཚུར་ཤར་འོང་བའི་སྐབས་སུ། དེ་གི་ད་ངེས་པར་དུ་ཆ་ཤས་སུ་ཕྱེ་ནས་འཇུག་དུས་ན་འདྲ། དེ་གི་འཕོ་བའི་མཚན་མ་དང་མི་ལྡན་པ་ལས་ལོག་ཙམ་གྱི་ཆ་དེ་ལས་ལོག་ཙམ། དེ་འདྲའི་ཞིག་གི་ངོ་བོ་ནས་དེ་གི་རྟོག་པའི་ངོར་ཤར་དགོས་པའི་ཆ་ནས་དེ་གི་གཞན་སེལ་ཟེར་ཐ་སྙད་དེ་བཏགས་པ་དེ་རེད། དེ་ལ་སྤྱི་ཟེར་ན་ཡང་ཆོག་གོ་རེད། སྤྱི་ཟེར་ན་ཐམས་ཅད་ལ་ཁྱབ་བྱེད་ལྟ་བུར་དེ་གི་རྟོག་པ་སྣང་བའི་རྒྱུ་མཚན་གྱིས། འོ་ད་དེ་འདྲའི་སྤྱི་གི་གཞན་སེལ་དེ་ཉིད་དུ་དེ་གི་འཛིན་པའི་རྟོག་པ་དེ་ལ་ཡང་གཞུང་རྩ་བའི་སྐབས་ན་བསྟན་ཡོང་པའི་སྐབས་སུ་ཡང་ཐ་དད་དངོས་རྣམས་ལ་བརྟེན་ནས་དོན་གཅིག་ཏུ་ནི་སྣང་ཞེས། དེ་གི་ཐ་དད་པའི་དངོས་པོ་རྣམས་ལ་བརྟེན་ཏེ་དོན་གཅིག་ཏུ་སྣང་བའི་བློ་གིས་སྤྱི་འཛིན་རྟོག་པ་ལ་དེ་གི་ཐ་སྙད་དེ་མོ་སྦྱར་ཡོད་ཡིན་ན། འོ་ད་དེ་ནང་བཞིན་དེ་གི་སྣང་ཚུལ་དེ་རེད། ད་དེ་ལ་སྣང་འདུག་དེ་ལ་གང་དེ་གི་དངོས་སུ་དེ་གི་ཐ་དད་པའི་དངོས་པོ་དཔེར་ན། ད་དེའི་སྟེང་ནས་སྐྱེས་བུ་བྱེ་བྲག་པ་ལྷས་བྱིན་ལྟ་བུ་ཅིག་འཕོ་གོ་སྙམ་དུ་ཞེན་པའི་རྟོག་པ་དེས་དངོས་སུ་ཞེན་ཚུལ་ལ་སྐྱེས་བུ་འདི་འཕོ་གོ་སྙམ་པ་ཙམ་ལས་གཞན་ཚུལ་མེད་པ་དེ། ད་ཕལ་ཆེར་ཁ་ནང་དུ་ཕྱོགས་ཏེ་བསམ་ན་ཡང་མི་ཤེས་པ་མེད་མོད་དེ་གི། ད་དོན་གྱིས་དེས་ན་འདྲ་དེ་གི་ཐམས་ཅད་ལ་འཕོ་ཟེར་ཡོང་དུས་ཅིག་ཁྱབ་བྱེད་ལྟ་བུ། ཐམས་ཅད་ཀྱི་སྟེང་དུ་ཁེབས་བྱེད་ལྟ་བུ་དེ་འདྲའི་ཞིག་རྟོག་པ་ལ་སྣང་བསྡད་ཡོད་པ་རེད། དེ་གི་གཞུང་ན་ཐ་སྙད་བསྒྱུར་བའི། ད་རྟོག་པས་དེ་གི་ཐ་དད་པའི་དངོས་པོ་རྣམས་ལ་བརྟེན་ནས་དེ་གི་དེ་ལྟར་གཅིག་ཏུ་སྣང་རྒྱུ་དེ། དེ་གི་དངོས་སུ་ད་ཐ་དད་པའི་དངོས་པོ་ཅིག་ལྷས་བྱིན་དང་མཆོད་སྦྱིན་ལྟ་བུའི་སྐྱེས་བུ་གཉིས་ཀ་ལ་གཅིག་གོ་སྙམ་པའི་ཞེན་པ་མེད་ཀྱང་དེ་གི་སྐྱེས་བུ་ལྷས་བྱིན་ལྟ་བུ་གཅིག་འཕོ་གོ་སྙམ་དུ་ཞེན་པའི་བློ་དེའི་ངོ་ན་དེ་གི་ལྷས་བྱིན་ཞེས་བྱ་བ་ཅིག་ཁྱབ་བྱ། འཕོ་ཞེས་བྱ་བ་ཁྱབ་བྱེད། ཁྱབ་བྱེད་དེའི་དེ་གི་ཅིག་ལྷས་བྱིན་ཙམ་མ་ཡིན་པར་ཐམས་ཅད་ལ་ཁྱབ་ཡོད་པ། དེ་འདྲའི་ཅིག་ཏུ་རྟོག་པའི་ངོ་ན་ཡོད་ནི་རེད་སྣང་ཚུལ། དེ་ལ་དེ་གི་ཚད་མ་རྣམས་ད་རྒྱལ་ཚབ་རིན་པོ་ཆེ་ཐར་ལམ་གསལ་བྱེད་ཀྱི་ནང་ན་ཐ་སྙད་བྱེད་འོང་དུས། རྗེས་སུ་འགྲོ་བ་རྣམས་ཆུ་དང་འོ་མ་ལྟར་སྣང་ཚུལ་ཟེར་གོ་ནི་ཐ་སྙད་བྱེད་དགོས་རྒྱུ་དེ་ད། དེ་གི་ཆོས་རྗེ་ས་པཎ་གྱི་ཚད་མ་རིགས་གཏེར་གྱི་སྐབས་སུ། ཐ་དད་གཅིག་ཏུ་སྣང་ཟེར་ནས་སྣང་ཚུལ་དེ་རེད། ད་ལྟ་ཡིན་ན་དེ་རྟོག་པ་ལ་སྣང་ཚུལ་དེ་རང་རྟོག་པས་གང་འདོད་འདོད་ཀྱི་སྐྱེས་བུ་10་ཡོད་ཀྱི་ན་དེའི་ནང་ནས་ཅིག་ལྔ་ཙམ་ཟིག་ཚུར་ར་སྡེ་ཚན་བཀར་རེ་དེ་འཕོ་བྱས་བཞག་པ་ཨེ་རེད་ཟེར་ན་དེ་མ་ཡིན་པར་ཡུལ་སྟེང་གི་དངོས་པོ་ཁོ་རང་གི་སྟེང་ན་ཡང་དེ་གི་སྐྱེས་བུ་ལྔ་ཙམ་ལ་དེ་གི་འཕོ་བའི་མཚན་མ་དང་ལྡན་པའི་རང་བཞིན་དུ་སྐྱེས་པའི་རྒྱུ་མཚན་གྱིས་དེ་གི་རྟོག་པའི་ངོར་ལ་ཡང་དེ་གི། ད་འཕོ་ཞེས་བྱ་བ་ལྟ་བུ་ཤར་འོང་བའི་རྒྱུ་ན་རྟོག་པའི་ངོར་ཕྱིར་དེ་གི་ཐམས་ཅད་ལ་ཁྱབ་བྱེད་ལྟ་བུར་སྣང་བའི་སྣང་ཆ་ལ་འཁྲུལ་བ་ཡིན་ཀྱང་དེ་གི་དེ་ཡང་རྟོག་པས་གང་འདོད་འདོད་དུ་གང་བཟུང་བཟུང་གི་རང་ང་ཅིག་སྡེ་ཚན་བགོ་རེ་བཟུང་བཞག་པ་ལྟ་བུ་མ་ཡིན་པར་དོན་སྟེང་ན་ཡང་དེ་འདོགས་པའི་རྒྱུ་མཚན་ཟེར་དགོས་ན་འདྲ། རྟོག་པའི་ཁྱབ་བྱེད་དུ་འཛིན་པ་ལ་ཡང་ཡུལ་དངོས་པོའི་སྟེང་དུ་ཡང་རྒྱུ་མཚན་གཅིག་ཡོད་པ་རེད། དེ་ཚད་མ་རྣམ་འགྲེལ་གྱི་སྐབས་སུ་ལྡོག་པ་དེ་ཡི་རྒྱུ་ཅན་གྱི་རིགས་པས་ཟེར་གོ་ནོ་དེ་རེད། ལྡོག་པ་དེ་ཡི་རྒྱུ་ཅན་ཟེར་དུས་དེ་གི་རྟོག་པས་དེ་གི་སྐྱེས་བུ་10་ཡོད་ཀྱི་ན་དེའི་ནང་ན་ལྔ་ལ་ཕོ་ཞེས་དེ་གི་ལྔ་ལ་མོ་ཞེས་སྡེ་ཚན་བཀར་གྱི་དེ། དེ་གི་ཅིག་ཕོ་ཞེས་སྐྱེས་བུ་ལྔ་ལ་ཁྱབ་བྱེད་ལྟ་བུ་བཟུང་བ་འདི་ཡང་། དེའི་ནང་ནས་གང་འདོད་འདོད་ཀྱི་སྐྱེས་བུ་ལྔ་ཙམ་ཚུར་ལོག་ལོག་བཞག་པ་མ་ཡིན་པར་ཡུལ་ཁྲོད་ཀྱི་དངོས་པོ་གནས་ཚུལ་གྱི་སྟེང་དེ་ན་ཡང་འཕོ་བའི་མཚན་མ་དང་ལྡན་པའི་སྐྱེས་བུ་ལྔ། ད་སྐྱེས་བུ་རེ་རེ་བཞིན་རང་རྒྱུད་རང་གི་རྒྱུད་ལས་འཕོ་བའི་མཚན་མ་དང་ལྡན་པའི་ངོ་བོ་སྐྱེ་བའི་རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་དེ་གི་རྟོག་པས་ཡང་དེ་གི་དེ་ལྟར་དུ་བཟུང་སོང་བ་རེད། ད་རྟོག་པས་དེ་ལྟར་བཟུང་བའི་དེ་གི་ཕྱི་རོལ་དུ་སྒྲོ་བཏགས་པའི་ཆ་དེ་ན་འདྲ་རྟོག་པའི་སྣང་ཆ། རྟོག་པའི་བཟུང་ཡུལ། འོ་ད་དེ་ལ་དེ་གི་གཞན་སེལ་ཟེར་ནི་རེད། དེ་གི་གཞན་སེལ། སེལ། སྤྱི་མཚན། སྒྲ་དོན། ད་འདྲེས་པ་དེ་ཟེར་ན། ད་ལྟ་ཡིན་ན་དེ་འདྲའི་གཞན་སེལ་ཟེར་བྱ་བ་དེ་རྟོག་གི་རྟོག་པས་བཞག་པའི་ཆོས། རྟོག་པས་བཏགས་ཙམ་གྱི་ཆོས་ཟིག་རེད། དེ་འདྲའི་རྟོག་པས་བཏགས་ཙམ་གྱི་ཆོས་འདི་ལ་རྟོག་ངོར་ན་དེ་གི་ཡུལ་སྐྱེས་བུ་གཅིག་ལ་ཡང་དེ་གི་ལྡོག་ཆའི་སྒོ་ནས། ད་ཕོ་བའི་མཚན་མ་དང་ལྡན་པའི་ཆ་ནས་ཕོ་ཞེས་དེ་གི་ཕོ་བའི་མཚན་མ་དང་ལྡན་པའི་སྐྱེས་བུ་གཞན་དང་ཐུན་མོང་གི་འདྲ་ཆོས་གཅིག་བཞག་དེ་བཞིན་དུ་ད་ཅིག་ཡོན་ཏན་གྱི་ཁྱད་པར་གཞན་པ་ཅིག་ན་ཚོད་ལྟ་བུའི་སྒོ་ནས་གཞོན་པ་ཡིན་གྱི་ན་གཞོན་པའི་ན་ཚོད་ཅན་ཟེར་ནས་ཡང་སྡེ་ཚན་གཞན་པ་དང་བཀར་ཏེ་ཡིན་རྒྱུ་དངོས་པོ་གཅིག་ལ་དེ་གི་རྟོག་པའི་ངོ་ན་ཐ་དད་དུ་འབྱེད་ཆོག་པའི་རྒྱུ་མཚན་གྱིས། འོ་ད་ཡུལ་དོན་དངོས་པོའི་སྟེང་ན་ཐ་དད་དུ་མེད་ཀྱང་རྟོག་ངོར་ཟེར་ན་འདྲ། རྟོག་པས་ཐ་དད་དུ་འབྱེད་རུང་གི་རེད། རྟོག་པས་ཇི་ལྟར་བཟུང་བ་དེ་ཡུལ་དངོས་པོའི་གནས་ཚུལ་ལ་གྲུབ་དགོས་ནི་མ་རེད་ཅེས། དེ་གི་ཚད་མ་རྣམ་འགྲེལ་གྱི། ད་དེ་འདྲའི་རྟོག་པས་ཕྱི་རོལ་གྱི་དོན་ཉིད་དུ་སྒྲོ་བཏགས་པའི་དེ་གི་ཐམས་ཅད་ལ་ཁྱབ་བྱེད་ལྟ་བུར་སྒྲོ་བཏགས་པའི་ད་རིགས་ཟེར་ན་གཞན་སེལ་དེ་ཉིད་ཀྱི་ངོ་བོ་དེ་གང་འདྲ་ཟིག་རེད་ཟེར་ན། བོད་གངས་ཅན་གྱི་ལྗོངས་ན་སྤྱིར་བཏང་གི་ཚད་མ་ལ་ད་རྟོག་པས་བཏགས་ཙམ་གྱི་གཞལ་བྱ་དེ་གཞལ་བྱ་མཚན་ཉིད་པ་ཡིན་ཟེར་སྨྲ་ནི་ཕྱོགས་གཅིག་དང་། དེ་ནས་རྟོག་པས་བཏགས་ཙམ་གྱི་གཞལ་བྱ་འདི་གཞལ་བྱ་མཚན་ཉིད་པ་མིན་ཟེར་ནས་སྨྲ་ནི་ཕྱོགས་གཉིས། དེ་གི་གཙོ་ཆེ་ཁག་གཉིས་རེད། དེའི་ནང་ནས་རྒྱལ་ཚབ་རིན་པོ་ཆེ་ཁོང་རང་གིས་གསུངས་ནས་ན། ད་རྟོག་པས་བཏགས་ཙམ་གྱི་ཆོས་འདི་ལ་གཞལ་བྱར་རློམ་པ་ཙམ་ཟིག་གིས་གཞལ་བྱར་མ་ཡིན་ཟེར་ན་ནི། དེ་གི་དེ་དག་གིས་ནི་ཚད་མ་དང་གཞལ་བྱ་ཀུན་ལ་སྐུར་བ་བཏབ། སྟོན་པས་གསུངས་པའི་ཐར་པ་དང་ཐམས་ཅད་མཁྱེན་པ་གང་ལེགས་པར་བཀག་མདོར་ན་ཀུན་ནས་ཉོན་མོངས་དང་རྣམ་བྱང་ཆོས་རྣམས་ལེགས་པར་ཤེས་ཟེར་སྡོམ་ཚིག་བཀོད་དེ། དེ་གི་རྟོག་བཏགས་ཀྱི་གཞལ་བྱ་འདི་མཐའ་གཅིག་གི་དེ་གི་གཞལ་བྱ་མཚན་ཉིད་པ། ཚད་མས། གཞལ་བྱ་མཚན་ཉིད་པ་ཚད་མས་གྲུབ་པའི་ཆོས་ཤིག་ལ་ངོས་འཛིན་ཏེ་དེ་གི་འཇོག་སྟངས་འདི། ད་རུང་དགེ་ལྡན་པའི་ཕྱོགས་ཀྱི་དེ་གི་རྔོག་ལོའི་རྗེས་འབྲང་གི་ཚད་མ་ཟེར་ན་འདྲ། དེ་དག་ཐམས་ཅད་ཀྱི་དེ་གི་འཇོག་སྲོལ་གཅིག་རེད། དེ་ནས་ཆོས་རྗེ་ས་པཎ་ཁོང་རང་གི་ཚད་མ་རིགས་གཏེར་རྩ་འགྲེལ་གྱི་དེ་གི་གཞི་བཞག་ཡི་སོར་བཞི་ཡི་ཡོང་རྒྱུ་ན། ད་དེ་འདྲའི་རྟོག་པ་ལ་སྣང་བཞག་པ་དེ་ཉིད་དུ། དེ་གི་གཞལ་བྱར་རློམ་པ་ཙམ་གམ་རྟོག་པའི་གཞལ་བྱར་བཞག་པ་ཙམ་རེད། རྟོག་ངོར་གཞལ་བྱར་ཙམ་རེད་མ་གཏོགས་དཔྱད་བཞག་ན་དེ་གི་གཞལ་བྱ་མཚན་ཉིད་པ་གམ་ཚད་མ་ཞིག་གི་གཞལ་བྱ་མ་རེད་གསུངས་ནི། དེ་གང་དེ་གི་གཅིག་ཏུ་འཛིན་པ་འཁྲུལ་བའི་ཕྱིར་གཟུང་ཡུལ་མེད་པར་གྲུབ་པ་ཡིན་གསུངས་རྒྱུ་འདྲ་འདྲ། དེ་གི་དོན་སྤྱི་དང་ནི་མེད་སྣང་གཉིས། ཡུན་རིང་བྱས་ན་དེ་འཛིན་གྱི་ཤེས་པ་གཉིས་པོ་འཁྲུལ་བ་འགལ་ཟེར། དེ་གི་རྟོག་པ་གི་གཟུང་ཡུལ་ཡོད། གཟུང་ཡུལ་ཟེར་ན་འདྲ་སྣང་ཡུལ་ཡོད་སོང་ན་རྟོག་པ་མ་འཁྲུལ་བར་ཐལ་འགྲོ་ནི་རེད་ཟེར། ཐད་ཀར་མེད་ཅེས་ཁས་གཞན་སེལ་ཟེར་ན་འདྲ། དེ་གི་རྟོག་པ་ལ་དེ་གི་གོང་དུ་ཞུས་པ་ནང་བཞིན་ཐམས་ཅད་ལ་ཁྱབ་བྱེད་དུ་སྣང་བའི། དེ་གི་རྟོག་པས་ཐམས་ཅད་ལ་ཁྱབ་བྱེད་དུ་སྒྲོ་བཏགས་པའི་ཆ་དེ་ལ་གཞན་སེལ་ཞུ་ནི་རེད། དེ་གི་དེ་འདྲའི་གཞན་སེལ་དེ་ངོ་བོ་ག་འདྲ་ཅིག་རེད་ཅེས་དེ་ཡོད་གི་ཟེར་ནི་གི་ཕྱོགས་གཅིག་ཚད་མ་མཚན་ཉིད་པ་གི་གཞལ་བྱ་རེད། དེ་ཚད་མ་མཚན་ཉིད་པ་གི་གཞལ་བྱ་མིན་སོང་ན། དེ་གི་རྣམ་གཞག་ཐམས་ཅད་འཇིག་འགྲོ་གི་ཟེར་ནས་ཕྱོགས་གཅིག་དང་། དེ་ནི་དེ་ཚད་མ་མཚན་ཉིད་པ་གི་གཞལ་བྱ་མ་རེད། དེ་མེད་གི། གལ་ཏེ་དེ་ཡོད་སོང་ན་རྟོག་པ་མ་འཁྲུལ་བར་ཐལ་འགྲོ་གི་ཟེར་ནས། དེ་གི་ཕྱོགས་གཉིས་དེ་དེ་གི་འོག་གི་ད་ཚད་མ་རྣམ་འགྲེལ་གི་དགོངས་པ་འགྲེལ་ཡོང་དུས། དེ་གི་འགྲེལ་ཚུལ་ཐུན་མོང་མ་ཡིན་པའི་ཕྱོགས་གཉིས་རེད་ཟེར་རྒྱུ་དེ་དེ་རེད། དེ་ནས་ད་དེ་འདྲའི་གཞན་སེལ་དེ་གི་ངོ་བོ་དེ་ཞིབ་པར་བྱས་ན་ག་འདྲ་ཅིག་རེད་ཟེར་ན། རང་གི་བསམ་ཚུལ་ལ། ད་རྟོག་པས་དེ་གི་ཐམས་ཅད་ལ་ཁྱབ་བྱེད་ལྟ་བུར་སྒྲོ་བཏགས་པའི་སྣང་ཆ་ཟེར་ན། རྟོག་པའི་སྣང་བ་ཟེར་རྒྱུ་དེ། རྟོག་པ་ཁོ་རང་དབང་བཙན་བྱས་ཏེ་གཞི་བཞག་བྱས་བཞག་ན་དེ་སྤྱི་ཟིག་རེད། དེ་གཞན་སེལ་ཟིག་རེད། དེ་ཡོད་པ་ཟིག་རེད། དེ་ནས་དེ་རྟོག་པ་ལ་ཇི་ལྟར་སྣང་བ་ནང་བཞིན་དུ་རྟོག་པ་ཁེར་སྤྱི་ཡིན་པའི་རྒྱུ་མཚན། རྟོག་པ་ལ་ཁྱབ་བྱེད་ལྟ་བུར་སྣང་གི་ཡོད་པ་རྒྱུ་མཚན་དེ་ག་རང་གིས་འགྲུབ་དགོས། དེ་ནས་ད་ལྟ་ཧ་ར་ཡང་རིགས་པ་ཞིབ་པར་ཞིག་གིས་བཤད་ན། ད་ཤེས་པ་རང་མཚན་ཞིག་ར་ཐེབས་བསྡད་ཡོད་གི། ཨ་ཅིག་དུས་རྒྱུན་དོན་སྤྱི་ཟེར་གི་འདུག་གི་འདི། དེ་གི་ཕར་ཞིབ་པར་བཤད་ན། རྟོག་པའི་སྣང་བའི་སྣང་ཆ་དེ་ཤེས་པ་རང་མཚན་དེ་ཡིན་པ་དེ་ཡང་ ད་རྟོག་པ་ཉམས་མྱོང་གི་རང་རིག་མངོན་སུམ་ལ་གསལ་སྣང་དུ་ཡོད་པ་དེ་འདྲའི་ཅིག་ཡིན་པའི་ཆ་ནས་དོན་ལ་ཤེས་པ་རང་མཚན་ཟིག་རེད་དྲན་གི། འོ་ད་དེ་བསམ་གི་ཡོད། འོ་ད་དེ་འདྲའི་འཇོག་ཚུལ་འདི་ཡང་གཅིག་ནས་རང་གི་སེམས་ཀྱི་དུས་རྒྱུན་བསམ་ཚུལ་འདྲ་བོ་དེ་ཡིན། གཉིས་ནས་དེ་གི་རང་བཟོ་མ་ཡིན་པར་ད་ཀུན་མཁྱེན་གོ་རམས་པ་བསོད་ནམས་སེང་གེ་ཁོང་རང་གིས་ཀྱང་དེ་གི་ཚད་མ་རྣམ་འགྲེལ་གྱི་འགྲེལ་བའི་སྐབས་སུ་སྣང་བ་བློ་ངོར་ཆོས་ཉིད་ཡིན། དོན་ལ་ཤེས་པ་རང་མཚན་ཡིན། སྤྱི་ནི་ཕྱིར་གཞན་ལ་ལྟོས། རང་མཚན་གསལ་བར་སྣང་བས་གྲུབ་སྟེ། སྤྱི་ཡིན་གྱི་དེ་རྟོག་པ་ཁུར་གི་ངོར་ན་སྣང་ཚུལ་ལ་གཞི་བཞག་བྱས་ཏེ་ཐམས་ཅད་ལ་ཁྱབ་བྱེད། དེ་འདྲའི་གཅིག་གི་ངོར་སྣང་ཡོད་པ་དེ་དབང་བཙན་བྱས་ཏེ་དེ་ལས་ཕར་མི་བྱེད་པའི་སྒོ་ནས་འཇོག་དགོས་ནི་རེད། དེ་ནས་རྟོག་པ་གཞན་པ་ཞིག་གིས་ད་རྟོག་པ་དེ་ལ་ཕར་བྱེད་ཡོང་དུས། འོ་ད་དེའི་སྣང་ཆ་ཕྱི་རོལ་དུ་སྒྲོ་བཏགས་ཟེར་ནས་སྒྲོ་བཏགས་ངོ་མ་རང་མཚན་པ་ཞིག་མེད་ཀྱང་དེ་གི་རྟོག་པ་ཁུར་གི་ངོ་བོ། དེ་སྣང་ཆ་ཟེར་གྱི་དེ་ཤེས་པ་རང་མཚན་རང་དེ་ཤེས་པ་རང་མཚན་རང་རེད་བསྡད་ཡོད། དེ་ཡིན་པ་དེ་ཡང་རང་རིག་མངོན་སུམ་གྱིས་གྲུབ་བསྡད་ཡོད་ཟེར་གྱི་དེ་རེད་ལ། དེ་གི་ཚད་མ་རྣམ་འགྲེལ་རང་གི་ནང་ན་ཡང་དེ་གི། གང་གི་རང་གི་ངོ་བོ་ཡིན། ཤེས་པ་རང་གི་ངོ་བོ་རེད་ཟེར་ད་ནི་གསུང་ས་གཅིག་ཡོད་ནི་རེད། དེའི་འོག་ཏུ་དེ་གི་ཤེས་ལས་ཐ་དད་མ་ཡིན་པ་ཟེར་ད་ནི་རྟོག་པ་ལ་དེ་གི་སྣང་བའི་གཞན་སེལ་དེ་ཉིད་ཤེས་པ་ལས་ངོ་བོ་ཐ་དད་མ་རེད་ཅེས་གསུངས་ཚུལ་གཉིས་ཡོད་ནི་རེད། དེ་ལ་རྒྱལ་ཚབ་རིན་པོ་ཆེ་ཁོང་རང་གིས་འགྲེལ་ཡོང་དུས། ད་རང་གི་ངོ་བོ་ཡིན་ཟེར་གྱི་དེ་ངོ་བོ་ཐ་དད་ཀྱིས་སྟོང་བ་ཙམ་རེད་ཅེས་དེ་འདྲའི་འགྲེལ་ཡོང་ནི་རེད། མཁས་གྲུབ་རིན་པོ་ཆེ་ཁོང་རང་གིས་འགྲེལ་རྒྱུ་ཡིན་ན་ངོ་བོ་གཅིག་རེད་ད་རྫས་གཅིག་མ་རེད་ཅེས་དེ་འདྲའི་འགྲེལ་ཡོད་པ་རེད། དེ་ནས་དཔལ་ལྡན་ས་སྐྱའི་ཕྱོགས་ཀྱི་དེ་གི་ཀུན་མཁྱེན་གོ་རམས་པ་དེ་དག་གིས་འགྲེལ་ནི་ཡིན་ན། དེ་གི་རྟོག་པའི་ངོར་སྤྱི་རེད། དེ་གི་བཤད་ན་ཤེས་པ་རང་མཚན་རེད་ཅེས་ཟེར་ཚུལ་གསུམ་ཡོད་མིའི་ནང་ནས་རང་གི་སེམས་ན་དུས་རྒྱུན་ནི་དེ་གི་ཟེར་ཚུལ་ཕྱི་མ་དེ་ཕལ་ཆེར་བདེ་ཤོས་སྙམ་པ་ཟིག་ཆགས་ཀྱི་འདུག་དེ་གི་གཞན་སེལ་གི་རྣམ་གཞག་མདོར་ཙམ་ཞིག་ཡིན་ལ། ད་གཞན་སེལ་གྱི་རྣམ་གཞག་ངོ་བོ་མདོར་མཚོན་པ་ཙམ་ཟིག་དེ་འདྲ་ཞིག་ཡིན། དེ་ནས་གཙོ་ཆེ་བ་དེ་ཁྱེད་རྣམ་པ་ལ་དེ་གི་ཐུག་ན་དེ་གི་དོགས་པ་ཡོད་ན་དེ་གི་དེ་འདྲི་ཡོང་རོགས་གྱིས་དང་། དེ་གི་བགྲོ་གླེང་དྲི་བ་དང་དྲིས་ལན་གྱི་ཚུལ་དུ་སོང་ན་དེ་གི་ཕལ་ཆེར་གོ་བདེ་བོ། དེ་ཅིག་བརྡ་འཕྲོད་སླ་མོ་དེ་འདྲ་ཡོད་ན་བསམ་པ་མ་གཏོགས། དེ་ནས་འདི་ནས་མ་ར་ངས་གནས་གཅིག་གི་གཅིག་བཤད་གི་དུ་ཡང་ཨར་དུ་བསྐྱར་དུ་རེད་དེ་ད་ནི་མགོ་མཇུག་ཡོད་ན་ཡག་ག་ཟིག་ཏུ་ཞུ་མི་ཐུབ་གི། དེ་གི་རྣམ་པ་ཐམས་ཅད་བཀའ་དྲིན་ཆེ།